ཨོ་ཁེ། ད་ང་ད་ལྟ་ཨ་ནི་ཞོགས་ཇ་ཟ་ག་ད་ལྟ་སྐལ་བཟང་ཀེ་ཧྥེ། རྣམ་པ་ཚོ་ཧ་གོ་གི་རེད། ཨ་ནི་སྐལ་བཟང་ཀེ་ཧྥེ་ལ་འདུག་སླེབས་ཡོད་ར། སྔོན་མ་ད་ལྟ་འདི་ཏཱ་ར་ཀེ་ཧྥེ་རེད། འདི་རྗེས་ནས་ད་ལྟ་སྐལ་བཟང་ཀེ་ཧྥེ་ཆགས་རེད་ར། འདི་ལ་ཁྱུག་ཅིག་ལ་ཟ་ག་སླེབས་ར། འདི་བ་དང་ཕྱི་ལོགས་དང་ནང་ལོགས་བསྡད་ས་གཉིས་འདུག་བསྡད་ས་དེ་ཅིག་གུ་ཡངས་པོ་རུ་འདུག་ར། ཡོད་འདུག་ཟེར་བ་ཡིན་ན། འདི་རུ་ཞིག་རེད་ཤག་ལགས་སོ། རྗེས་ཐུག་ཡ། ཨ་ནི་འདི་རུ་ཞིག་འདུག་ལགས་སོ། ང་ཚོ་དེ་ད་ལྟ་ཞོགས་ཇ་ཟ་ཚར་ཟིན་པ་དེ་ཆ་ཚང་ཅིག་ང་ཚོ་དེ་ལ་བསྡད་ཡིན། འདི། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ག་བ་ལ་ཡོད་འགྲོ་འདུག་དང་པོ་སྐད་ཆ་ཞིག་ལ་ཡོད་ཚོ། ཨོ་ཁེ། ང་ད་ལྟ་མན་ཇུ་ཊི་ལ་ནང་ལོགས་ལ་ད་ལྟ་གང་ནམ་ལ་ད་ལྟ་ཀོ་རི་ཡན་ཁ་ལག་ཟ་ས་ཞིག་འདུག་འོ་འདི་ལ་ཁྱུག་ཅིག་སླེབས་ཡོད། ཉིན་གུང་ཁ་ལག་ཟ་ག་ཨ་ནི། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངས་དེ་ལ་ཁ་ལག་ག་འདྲ་འདུག་བས། ཁ་ལག་ག་རེ་ག་རེ་འདུག་བས། ཨ་ངས་ཀྱིས་འགྲེལ་བཤད་རྒྱག་དགོས་རོ། ད་ལྟ་ང་འདི་འདྲའི་འགྲོ་བཞིན་བསྡད་ཡོད། བསྡད་ས་དེ་འདི་འདྲའི་འགྲོ་བཞིན་བསྡད། ལོས་ཕྱིན་བསྡད་ས་དེ་ད། ཨ་ནི་ཁོ་ཚོ་གིས་སླེབས་པ་ད་ད་ལྟ་དེ་ཆུ་ཚ་བོ་ཅིག་བསྐྱལ་སོང་། ཨ་ནི་ཁོ་རང་ཚོ་གི་མེ་ནུ་དེ་འདྲ་འགྲོ་བཞིན་བསྡད་ཤག་འདི་གྲོ་ས་དེ་ལས་སྟེ། འོ་དེ་ལས། རང་རང་། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་མངགས་ཚར་ཡིན་པ། ད་ཁ་ལག་ག་རེ་ག་རེ་མངགས་ཡོད་མེད་ཡ་ད་ལྟ་ཁྱུག་ཅིག་མ་ལབ་རོ། ཁ་ལག་སླེབས་རོ། རྣམ་པ་ཚོ་ལ་སྟོན་དགོས་རོ། དང་པོ་དེ་ལ་དེ། འདི་ཁོ་རང་ཚོ་གི་ཇ་ཐང་ཊའིབ་འདྲ་བོ་རེད་ཤག་ཆུ་ཚ་བོ་ཡིན་པའི་ཁ་ཅིག་ལ་བྲོ་བ་ཏིས་ཅིག་ལོགས་ཀ་འདྲ་བོ་ཞིག་སླེབས་འདུག་རོ། ད་མིང་ག་རེ་ཡིན་པའི་ཧ་གོ་མ་སོང་འདི། ང་ཚོ་གཙོ་བོ་འདི་ཀྲུ་ན་ཀིམ་བབ་ད་ཡོད་རོ། ཨ་ནི་ཁ་ཤས་ཅིག་མངགས་ཡིན་རོ། འདི་ད་ལྟ་སི་ཊར་ཊར་ཡིན་ས། སི་ཊར་ཊར་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་ཁོང་ཚོ་གི་ཁ་ལག་དེ་མངགས་སོང་རོ། དང་པོ་དེ་ད་འདི་ཡོད་རོ། འདི་བི་བིམ་བབ། བི་བིམ་བབ་ལ་ཡ་བྱེད། ཨ་ནི་དེ་ཀྲུ་ན་ཀིམ་བབ་བྱེད། ཨ་ནི་ང་ཚོ་གི་ད་ལན་དེ་ལ་བར་བི་ཀིའུ་པོག་དེ་རེད། དེ་འདྲ་ཁོ་རང་བླུགས་ཡིན་ན། ད་འདི་ཟ་ཡ་ཡིན་ན་ད་རྣམ་པ་ཚོ་གང་ནམ་ལ་ཕེབས་རོགས་བྱེད་གོ། ད་འོ་ད་གང་ནམ་ཕེབས་རོགས་བྱེད་ད། དངོས་གནས་བྱས་ན་འདི་ལ་སྣུམ་འགྲོ་བྱུག་རོགས་དང་སྣུམ་ཁོང་ཚོས་བྱུག་ཙང་གི་རོ། སྣུམ་འགྲོ་བྱུག་རོགས། ལགས་སོ། ད་དེ་ཚོགས་ཚོགས་བྱས་ནས་ད་དེ་ཡང་ཟ་གི་མཉམ་དུ་དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད་ད། དཀྲུག་དཀྲུག་ཡ། མ་བརྒྱབ་ན་འདི་བྱེད་དགོས་ད་གི། ཨོ་ཁེ། ད་འདི་ད་ལྟ་ཏེས་ཅིག་ཚོས་དེ་བྱ་རོགས། འདི་ག་ལ་ང་ཚོ་གི་དང་པོ་དེ་ལ་ཀྲུ་ན་ཀིམ་བབ་ཅིག་བལྟ་བ་རོགས། ཀྲུ་ན་ཀིམ་བབ། ཀི་ཨོ་ཇོ་ཨོ་ཚོས་ཚོས་ཞིག་ཀྲུ་ན་ཀིམ་བབ་དེ་སོ་སི་ལ་ཅིག་ཌིབ་བྱེད། མོ་ཐུ་རེད། མོ་ཐུ་རེད། འདི་རྗེས་ལ་ང་ཚོ་འདི་ལྟ་གི་ཡིན་ད། ནེག་སི་ཊི་ལ་ཡོ། ཨ་ནི་འོ་འདི་གཅིག་ལ་དྲན་པ་བརྗེད་སོང་། པྲོན། པྲོན་རེད་དེ། ཡ་ཡ། ཨོ་ཁེ། ད་འདི་ཁ་ཤས་ཚོས་གོས་དེ་ཚོ་ངས་འདི་ནང་བྱེད་ཀྱི་ཞིག་ཞོག་ར། དང་པོ་འདི་སོ་སི་དེ། དེ་ལ་རྡོ་སུ་བྱོས་རེ་ཞིག་ར། འདི་སྒང་ལ། ཨ་ནི། མ་དེ་འདུག་འདུག་སི་པན་དེ་བྱ་ཡ་བྱེད། དེ་ནི་དེ། པོག་དེ་གཅིག་ལེན། དེ་འདྲ་བྱ་ཡ་རེད། འདི་ག་ལ་ཁྱོད་རང་ཚོ་གི་ཡ། ཚ་བོ་ཚ་བོ་རེད་ད། ཁོང་ཚོ་གི་གརམ་གརམ་གཏོང་དེ་བཞག་ཨ་ནི། དེ་བྱས་ནས་འདུག་གོ། གཏོང་དེ་བཞག་སོ། དེ་དེ། དེ་འདྲ་བྱས་ཏེ། འདྲ་བྱས་ཏེ། དེ་འདྲ་རོལ་བྱེད་དགོས་དོ། ཁོ་ཡང་རུ་ང་ཚོ་ནམ་རྒྱུན་རྒྱ་གར་གྱི་པཱན་འདྲ་བཟོས་ཡོད། འོ་དེ་འདྲ་འདྲ་ཟ་ཡ་རེད་ཞིམ་པོ། རོལ་བྱེད་སོ། འོ་དེ་སོ་སི་ལ་ཏིས་ཐེབས་ཞིག་མོ། ང་མ་གི། ཇུ་སི་རེད་ཇུ་སི། ཨོ་ཁེ། པོ་མཆོད་ཤོག་དཔེ་ཞིམ་པོ་འདུག་རྣམ་པ་ཚོ་རྗེས་མ་དེར་ཕེབས་པ་ཡིན་ནའི་འདི་ས་རེད། ད་འདི་ང་ཚོ་ཟ་ས་དེ་གང་ནམ་ལ་རེད། འདི་རྗེས་ལ་ང་ཚོ་ད་ལྟ་པྲོན་འདི་ལྟ་བ་ར། ཨོ་ཁེ། ད་འདིའི་རྗེས་ལ་འདི་རེད་ཤག་ད་ལྟ་པྲོན། ཀྲི་སི་པི་པྲོན་ནི་དོ་ད་འདི་རེད་ཤག་ར། འདི་བྲོ་བ་ཞིག་ལྟ་བ་ར། འདི་སུ་མ་སོ། འདི་ཐབ་ཐུག་གོ་ར། རོ་བཅུད་ལྡན་པའི་ལ་ཡ་ཞིག་ཨ། པྲོ་ཊིན་ཡག་པོ་ར་འདི་ཚོ་ལ། པྲོན་འདི་ཚོ། ཨ་མ། ཁོ་ཚོས་དང་པོ་སི་ཊར་ཊར་འདི་དང་འདི་རང་ད་ང་ཡ་རེད་ཞིག་ད། པྲོན་འདི་ད་ཡིན་གཅིག་མིན་གཅིག་མངགས་རོགས་བྱེད་ན་རི་ཀོ་མེན་ཌི། ཞིམ་པོ་འདུག་ལ། ད་ང་ཚོ་ད་ལྟ་གང་ནམ་ལ་ཡོད་རོ། ངས་ས་ཆ་འདི་ཁྱུག་ཅིག་སྟོན་རོ་ཁྱོད་ཚོ་ལ། དེ་མི་ཡང་འདྲ་ལིག་འདུག་ལ་རེད། དེ་འདྲ་འདུག་ཞེ་པོ་འདྲ་འདུག་འདྲ་འདུག་བྱེད། འདི་ནང་ལོགས་ལ་སོ་སོ་བསྡད་ས་ཡོད་རེད། འདི་བསྡད་ས་བྱེད། འདུག་བྱེད་ནས་འདྲ་ཅིག་འགྲོ་ཡ་རེད་ཞེ་རོ། འདྲ་ཅིག་འགྲོ། འདི་ནང་ལོགས་ལ་འདི་བསྡད་ས་ཡོད་ས་རེད། འདི་འདྲ་ཅིག་འགྲོ་ས་འདི། འདི་ད་ལྟ་སི་མོ་ཀིང་ཛོན་རེད་ཤག་ཁོང་ཚོ། འདི་འདི་བསྡད་ས་རེད་ཤག་ད་འདི་ཁོང་ཚོ་གི་ད་ཐབ་ཚང་རེད་ཤག་འདི་འདི་རེད་ཤག་འདི་ང་ཚོ་ད་ལྟ་འདི་ནང་འདི་ཡོད། འདི་ཡོད། འདི་ལ་ག་འདྲ་བྱུང་སོང་། ག་འདྲ་བྱུང་སོང་། ད་ལྟ་ཁ་ལག་འདི་ཆ་ཚང་ཟ་ཚར་ཡིན། ཁ་ལག་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད། སྤྱིར་བཏང་ད་སླེབས་བསྡད་ཡོད་ལམ་པོ་གཞོན་སྐྱེས་མང་ཆེ་ཀོ་རི་ཡན་འགྲོ་རོགས། ཨ་ནི་མཉམ་དུ་ཕེབས་རོགས་བྱེད་རོགས། འདི་ད་ལྟ་ཆགས་ས་འདི་ད་ལྟ་ཏཱ་ར་ཟ་ཁང་འདི་ཨ་ནི་སྒང་ལ་འདུག་རོགས། ཁ་ལག་དཔེ་ཞིམ་པོ་བྱུང་སོང་། རྗེས་ཐུག་རོགས། ཀོ་རི་ཡན་སྐད་ཐོག་ནས་ང་ཚོ་གཅིག་ལབ་ཡ་འདུག་사랑해། འདི་འདྲ་གཅིག་དང་ཨེ་འདྲ་འདྲ་གཅིག་དང་། 사랑해 ལབ་ཡ་འདུག་ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཨོ་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཉིན་གུང་ང་ཚོ་ད་ལྟ་གང་ནམ་ཟ་ཁང་དུ་ཕྱིན་པ་ཡིན་རོ། ད་དགོང་དག་ཨ་ནི་འགྲོ་ས་རྣམ་པ་ཚོ་ཚང་མ་ཧ་གོ་གོ་བ་རེད། ད་ལྟ་སི་ཀའི་གྷར་ཌེན་ལབ་ཀྱི་འདུག་ག་ལ་འོ་ད་གནམ་གྱི་ལྡུམ་ར། བར་སྣང་གི་ལྡུམ་ར། འོ་འདི་ལ་འགྲོ་ཡ་རོ། ང་ཚོ་ཕར་འགྲོ་བྱས་ནས་ཨ་ནི་ཕར་འདི་སྐད་གྲགས་ཆེན་པོ་རེད་ཤག་རོ། ཨ་ནི་ང་ཚོ་བོད་པ་ད་ཕལ་ཆེར་མང་ཆེ་ཧ་གོ་གོ་རེད། ཨ་ནི་བོད་པ་མ་ཟད་ད་དེ་ཚ་རྒྱ་གར་ཡི་ཞུ་སླེབས་འདུག་རོ། ཨ་ནི་ཕར་འགྲོ་བྱས་ནས་ཨ་ནི་ཕར་ག་ཅིག་ད་ལྟ་ག་འདྲའི་ཅིག་ཆགས་ཡོད་མེད་ད་སླེབས་མ་མྱོང་མཁན་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ཡང་རྣམ་པ་ཚོ་འདི་བརྒྱུད་ནས་ཡང་མཐོང་འགྲོ་རོ། ཕར་ལ་ག་འདྲའི་ཆགས་ཀྱི་ཡོད་མེད། ཨ་ནི་འོག་ལ་བསྡད་ས་ཡོད་པ་བྱས། ཨ་ནི་སྒང་ལ་བསྡད་ས་ཏིག་སྟོང་པ་ཡོད་རྒྱུ། དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟ་གཟུགས་པོ་བཀྲུས་ཡོང་པ། ཨ་ནི་དེ་ནི་ཕར་ཁ་ཐུག་ད་ལྟ་ཕར་ཐོན་འགྲོ་ཡོད་རོ། ལན་འདྲ་བོ་ཞིག་སླེབས་འདུག་རོ། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཕར་ད་ལྟ་སི་ཀའི་གྷར་ཌེན་ལ་ཐུག་ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་སི་ཀའི་གྷར་ཌེན་ལ་འདུག་སླེབས་བཞག་རོ། ཨ་ནི་སི་ཀའི་གྷར་ཌེན་སྤྱིར་བཏང་ཚང་མ་ཧ་གོ་གོ་རེད། ཨ་ནི་ང་ཚོ་དེ་དེ་ཅིག་ལྷོད་ལྷོད་བྱས་ནས་བསྡད་བཞག་རོ། ཨ་ནི་ཁོ་རང་ཚོ་ད་ལྟ་དེ་ལ་ཨ་ནི་ཁ་ལག་དང་དེ་ཚོ་མཐུན་རྐྱེན་ཆ་ཚང་ཞིག་འདུག་བསྡད་ས་སྒང་ལ་བསྡད་ས་དང་འོག་བསྡད་ས་གཉིས་ཀ་འདུག་རོ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་འོ་རོ། ད་ལྟ་བསྡད་ས་དེ་ག་འདྲས་ཆགས་ཡོད་མེད་ཅིག་རོ། སྤྱིར་བཏང་ད་ཚང་མ་ཧ་གོ་བསྡད་ཡོད་རེད། ད་ལྟ་གཅིག་ག་ལ་མེཆ་འགྲོ་བསྡད་ཤག་ལའིབ་མེཆ། ཨ་ནི་འོ་འདི་སྟོན་འོ་རོ། ད་ང་ད་ལྟ་སྤྱིར་བཏང་ད་ལྟ་ཁོང་ཚོ་གི་ད་ལྟ་སི་ཀའི་གྷར་ཌེན་ལ་སྒང་ལ་བསྡད་ས་འདུག་འོག་ལ་བསྡད་ས་འདུག་ཨ་ནི་འོག་འདི་ད་ལྟ་དེ་འདྲས་འདྲ་བོ་ཆགས་ཀྱི་འདུག་ར། ཡ། ད་ང་དུས་ལ་རུམ་ལ་བདེ་པོ་ཐང་པོ་ཅིག་འབྱོར་སོང་རོ། དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱེད། རྣམ་པ་ཚོ་མ་འོངས་པ་མཇུག་མ་ལྡི་ལི་མ་ཇུ་ཊི་ལ་གཡས་གཡོན་སླེབས་པ་ཡིན་ན། ད་ལྟ་ཀོ་རི་ཡན་ཟ་ཡ་ཡིན་པ་ཡིན་ན་གང་ནམ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཁ་ལག་སྣ་ཁ་འཛོམས་པོ་འདུག་ཡག་པོ་འདུག་ར། མཉམ་དུ་ད་ལྟ་དགོང་དག་ང་ཚོ་ཕར་ད་ལྟ་སི་ཀའི་གར་ཌེན་ལ་འདུག་ཁྱུག་ཅིག་བསྡད་ཡིན་པ། བ་ལས་ལྷོད་ལྷོད་ཕྱིན་བསྡད་ས་ཡག་པོ་འདུག་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་ངེད་ཀྱིས་མ་ཇུ་ཊི་ལ་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན།